ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་བཞག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཞི་ཅིན་ཕིང་རྒྱ་གར་ནང་ལྟ་སྐོར་སྐབས་སྲིད་བློན་མོ་དི་མཆོག་གིས་བོད་དོན་གླེང་སློང་དགོས་པའི་སྙན་ཞུ་ཕུལ་ཡོད་པ། རྒྱ་ནག་གཞུང་གི་དམག་མིས་རེབ་གོང་ཉ་ལུང་དང་ཀོ་ཏི་སྡེ་བའི་མི་རྣམས་ལ་གཅར་རྡུང་གཏོང་བཞིན་པ་སོགས་བདུན་ཕྲག་འདིའི་བོད་གནས་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ད་རིང་ཚེས་12་ཉིན་བཞུགས་སྒར་རུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་དབུ་འཛུགས་གནང་བ་དང་སྦྲགས། ཚོགས་དུས་འདིའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་གནང་འདུག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཐོག་མར་ལྷན་ཚོགས་དབུ་འབྱེད་སྐབས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། བདུན་ཕྲག་རྗེས་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་དང་སྟབས་བསྟུན། རྒྱ་ནག་གི་སྲིད་འཛིན་མཆོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་གནང་དགོས་པ་དང་། རྒྱ་གར་གྱི་སྲིད་བློན་མཆོག་ནས་རྒྱ་ནག་གི་སྲིད་འཛིན་ལྷན་དང་མཇལ་མོལ་སྐབས་བོད་དོན་གླེང་སློང་གནང་སྐྱོང་ཡོང་བ་བཅས་འབོད་སྐུལ་གྱི་གསུང་བཤད་གནང་འདུག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་རྒྱ་ནག་གི་འགོ་ཁྲིད་རྣམ་པས་བོད་དོན་ཐོག་དོ་སྣང་ཤུགས་ཆེ་རུ་གནང་དགོས་རྒྱུ་གལ་ཆེ་བ་དང་། ལྷག་པར་སྲིད་འཛིན་རང་ཉིད་ནས་འགན་འཁུར་བཞེས་པའི་ཐོག་བོད་ནང་གི་གནས་སྟངས་ལ་ཞིབ་འཇུག་གིས་མཐར་ཐུག་བོད་མིའི་དཀའ་ངལ་སེལ་ཐབས་གནང་དགོས་པའི་སྐོར་འབོད་སྐུལ་འདི་ལྟར་གནང་འདུག་ང་ཚོས་རྒྱ་ནག་སྲིད་འཛིན་མཆོག་ལ་ཡ་ད་ཞུ་དོན་གཙོ་བོ་དེ། གཞན་པ་གི་རེ་བ་རྒྱབ་ཀྱི་ཡོད་པ་ནང་བཞིན་བྱས་ནས། ང་ཚོའི་ངོས་ནས་ཡིན་པ་ཡིན་ནའི། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དབུས་པའི་གི་དབུ་ཁྲིད་རྣམ་པས་ཀྱི་བོད་དོན་ཐོག་ལ་ཡང་དོ་སྣང་ཤུགས་ཆེ་རུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་སྲིད་འཛིན་རང་གིས་འགན་འཁྱེར་བའི་ཐོག་ནས་བོད་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱེད་ཡ་དང་། མཐར་ཐུག་གི་བོད་མིའི་དཀའ་ངལ་སེལ་ཡ་གི་ཐབས་ལམ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཞིར་བཟུང་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་གཉིས་ཕན་གྱི་གྲོས་མོལ་གྱི་ཐོག་ནས་སེལ་ཐུབ་ཡ་གི་རེ་བ་དེ་ཞུ་གི་ཡོད་བྱས་ནས། ད་རིང་གྲོས་ཚོགས་འདིའི་སྡིངས་ཆ་ཐོག་ནས་ཞུ་ཡ་གི་འདོད་པ་བྱུང་། སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་ཕེབས་སྐབས་རྒྱ་དཀར་ནག་གཉིས་དབར་ཚོང་འབྲེལ་གཙོ་བོར་གྱུར་བའི་འབྲེལ་ལམ་བཟང་དུ་གཏོང་རྒྱུའི་ལས་འཆར་ཡོད་ན་ཡང་། མཇལ་མོལ་དེ་ཚོའི་ཐོག་ས་མཚམས་དང་བོད་ཀྱི་གནད་དོན་གླེང་སློང་དགོས་པ་མ་ཟད། རྒྱ་གར་ཕྱོགས་ནས་བོད་ཐོག་འཛིན་པའི་སྲིད་བྱུས་ཁ་གསལ་དུ་བཏང་ནས་བོད་ཀྱི་དཀའ་རྙོག་སེལ་རྒྱུར་རོགས་རམ་མཐུན་འགྱུར་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་བཞག་རྒྱ་ནག་གི་སྲིད་འཛིན་རྒྱ་གར་ལ་ཕེབས་པའི་སྐབས་ལ། བོད་པའི་གནད་དོན་སྐོར་ལ་གླེང་སློང་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད། གླེང་སློང་གནང་པའི་ཐོག་ནས་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཡིན་ནའི་ཁ་གསལ་རུ་བཏང་བྱས། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་རམ་འདེགས་གནང་རོགས་གྱིས། མཐུན་འགྱུར་གནང་རོགས་གྱིས། རོགས་རམ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། རྒྱ་ནག་གི་དབུ་ཁྲིད་ཞི་ཅིན་ཕིང་གིས་རྒྱ་གར་ནང་གཟིགས་སྐོར་གྱི་སྔ་ནུབ་ཏུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་རིང་རྒྱ་གར་སྲིད་བློན་མཆོག་གི་ལས་ཁུངས་དང་ཕྱི་སྲིད་ལྷན་ཁང་གཉིས་སུ་ཆེད་བཅར་གྱིས་རྒྱ་གར་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལྷན་བཀའ་མོལ་གནང་བའི་སྐབས་སུ་བོད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་ཞུ་སྙན་ཕུལ་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་ཧྲི་གཅོད་ལགས་སུ་འདི་ག་རླུང་འཕྲིན་ཁང་ནས་ཞལ་པར་ཐོག་གནས་འདྲི་ཞུ་སྐབས། ཁོང་གིས་སྲིད་བློན་མོ་དི་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་བཀའ་མོལ་གནང་སྐབས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་དགོས་པའི་སྐུལ་ལྕག་གནང་དགོས་རྒྱུའི་རེ་སྐུལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། བདུན་ཕྲག་འདིའི་ནང་བོད་ཀྱི་བུད་མེད་ཚོགས་པ་བསྐྱར་གསོ་གནང་ནས་ལོ་30་འཁོར་བའི་དུས་དྲན་རྒྱ་གར་བོད་མིའི་འདུས་སྡོད་ཁག་མང་པོའི་ནང་སྲུང་བརྩི་ཞུས་གནང་ཡོད་པ་ལྟར། བཞུགས་སྒར་དུ་དུས་དྲན་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་ཡོད་པའི་སྐོར་ས་གནས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ལོ་1959་གི་ལོར་བོད་ཀྱི་རྒྱལ་ས་ལྷ་ས་གི་ནང་བཙུགས་པའི་བོད་ཀྱི་བུད་མེད་ལྷན་ཚོགས་ནི། བོད་མི་རྣམས་བཙན་བྱོལ་དུ་སླེབས་པའི་རྗེས་སུའང་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན། སྤྱི་ལོ་1984་ལོ་གི་ཟླ་བ་དགུ་བ་གི་ཚེས་པ་10་གི་ཉི་མ། བཙན་བྱོལ་ནང་གི་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་སླར་གསོ་བྱས་ཏེ། ད་ཆ་མི་ལོ་ཧྲིལ་བོ་30་འཁོར་བ་གི་དུས་དྲན་མཛད་སྒོ་ཟིག་དེ་རིང་སྤྱི་ཟླ་དགུ་བ་གི་ཚེས་པ་10་གི་ཉི་མ། རྡ་རམ་ས་ལ་ལྷ་རྒྱལ་རི་ལ་འཚོགས་ཡོད་ཅིང་། མཛད་སྒོའི་སྐུ་མགྲོན་གཙོ་བོ་ལ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་། བོད་མི་མང་མདོ་སྨད་སྤྱི་འཐུས་ཡེ་ཤེས་སྒྲོལ་མ་སོགས་ཕེབས་ཡོད་ཅིང་། ཐོག་མར་ཞལ་འདོན་བསང་གསོལ་དང་བོད་ཀྱི་རྒྱལ་གླུ། བོད་བསྟན་སྲིད་མི་རིགས་ཀྱི་དོན་ནས་གཅེས་སྲོག་དོར་བ་ཚོ་ལ་མྱ་ངན་ངག་བཅད་སོགས་གནང་སྟེ། ཐང་སྟོང་གླུ་གར་ཚོགས་པ་ནས་བོད་ཀྱི་བུད་མེད་གླུ་གཞས་བཏང་སོང་། དེ་ནས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་ནས་ བུད་མེད་ཚོགས་པ་གི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུར། དུས་འཁོར་བྱེད་པའི་དུས་ལ་རན་པ་ཡིན་ཞུ་རྒྱུ་དང་། ལྔ་པ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་དང་ཉེས་མེད་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པར་འབོད་སྐུལ་ཞུ་རྒྱུ། དེ་ནས་སྐུ་མགྲོན་གཙོ་བོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་གསུངས་ན། ཕྱག་ལས་ག་རེ་གནང་བའི་ད་གྲོས་ཚོགས་ལས་ད་ག་མེད་འགྲོ། དེའི་སྐབས་ལ་ཕྱག་ལས་ག་རེ་གནང་བའི་ནས་ང་ཚོ་འགྲོ་སོང་བཏང་ཡ་གལ་ཡོད་མ་རེད། ད་ག་ནང་བཞིན་གྱི་ཕར་ཚུར་འགྲོ་དུས་དུམ་ལྟ་བུ་ཞེ་དྲག་ཅན་ཐེག་གོ་རེད། ཇོ་ལགས་ཅིག་བསྣམས། ཨ་ནི་ག་བ་ཡིན་པ་ཡིན་ནས་ཅི། ས་ཚུགས་བབས་ས་ཡིན་ནས་ག་བ་ཡིན་ནས་བབས། ཨ་ནི་ཇ་དུ་གང་ལ་དེ་འདྲའི་ནས་ལས་ཇ་འཐུང་འདུག་བྱས་བྱས་ནས་ག་ཅི་མ་བྱེད་རང་བྱེད་རེད། འགྲོ་སོང་ཟེར་གལ་བཏང་ཡ་ཟེར་གལ་ཡོད་མ་རེད། ད་ལྟ་གི་བར་བོད་ཀྱི་བུད་མེད་ཟེར་དུས་འཇོན་པོ་དང་དཀའ་ལས་རྒྱབ་ཐུབ་པ། མཁྲེགས་པོ་ཡོད་པར་ཡོངས་གྲགས་སུ་ངོས་འཛིན་གནང་བཞིན་པ་གི་སྟེང་ཡ་རབས་ཡོད་པ་རེད་ཟེར་བ་ཟིག་ཡོང་ཐུབ་པ་ཡིན་ན། སོ་སོའི་རྒྱལ་ཁབ་ལ་ཞབས་འདེགས་ཆེན་པོ་ཡིན་པ་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་སྔོན་རྒྱ་ནག་གཞུང་གིས་ལན་མང་འཛིན་བཟུང་བཙོན་འཇུག་བྱ་མྱོང་ཡོད་པའི་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་བདག་གཉེར་ལྷན་ཁང་གི་འགན་འཛིན་གཞོན་པ་ཟུར་པ་བླ་བྲང་འཇིགས་མེད་རྒྱ་མཚོ་ལགས་2011་ལོའི་ཕྱི་ཟླ་8་པར་འཛིན་བཟུང་གིས་ད་བར་གར་ཡོད་ཆ་མེད་གྱུར་ཡོད་ན་ཡང་། ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཟླ་བ་འདིའི་ཚེས་5་ཉིན་ཀན་སུའུ་ཞིང་ཆེན་ལན་གྲུ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུའི་ངན་སྐུལ་བྱས་ཡོད་ཚུལ་གྱི་ནག་ཉེས་བཙུགས་ཏེ། ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཟིན་པ་ཙམ་ལས། ད་ལྟ་ཁོང་བཙོན་ཁང་གང་དུ་བཙོན་འཇུག་ཞུས་ཡོད་མེད་སོགས་ཀྱི་གནས་ཚུལ་གསལ་པོ་མེད་པ་རེད། འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཁྲིམས་ཞིབ་སྐབས་ཁོང་གི་ནང་མི་ཉེ་འབྲེལ་དང་ཁྲིམས་རྩོད་པ་སོགས་སུ་ཡང་མེད་པའི་ཐོག་ནས་ཁོང་ལ་གསང་བའི་ཐོག་ཁྲིམས་ཐག་བཅད་འདུག་འཇིགས་མེད་རྒྱ་མཚོའམ་ཡོངས་གྲགས་སུ་འཇིགས་མེད་གུ་རུ་ཞུ་བ་ཁོང་ནི་ཀན་ལྷོ་བླ་བྲང་ཁུལ་བཀྲ་ཤིས་འཁྱིལ་དགོན་པའི་དགེ་འདུན་པ་དང་། ཁོང་སྐྱེས་ཡུལ་བདེ་བཟང་ཆུ་ཚོང་ཕུག་སྡེ་ནས་ཡིན་ཞིང་། ད་ལྟ་དགུང་ལོ་48་ཙམ་རེད་འདུག་རྒྱ་ནག་གཞུང་གི་དམག་མིས་རེབ་གོང་ཉ་ལུང་དང་ཀོ་ཏི་སྡེ་བའི་མི་རྣམས་ལ་གཅར་རྡུང་གིས་མི་གཅིག་སྨྱོན་པ་བཟོས་པ་དང་། བུད་མེད་གཞན་ཞིག་གིས་རང་སྲོག་གཅོད་རྩིས་ཀྱིས་བྲག་དཀར་ནས་མཆོང་བའི་གནས་ཚུལ་ཞིག་བོད་ནང་ནས་ཐོན་གྱི་འདུག་འདི་ག་རླུང་འཕྲིན་ཁང་ལ་ཁ་སང་བོད་ནས་བུད་མེད་ཅིག་གིས་འགྲེལ་བརྗོད་གནང་ཡ་ལ། ཉེ་ཆར་རེབ་གོང་ཉ་ལུང་སྡེ་བ་དང་ཀོ་ཏི་སྡེ་བ་གཉིས་བར་རྩྭ་སའི་རྩོད་གླེང་གི་མི་གསོད་འཁྲུག་འཛིང་བྱུང་བའི་རྗེས་ནས་བཟུང་། རྒྱ་ནག་གཞུང་གི་དམག་མི་སྡེ་བའི་ནང་ཡོང་སྟེ་བུད་མེད་མང་པོ་འཛིན་བཟུང་གིས་གཅར་རྡུང་ནན་པོ་བྱེད་བཞིན་པར་བརྟེན། སྟོད་པ་སྡེ་བའི་ཤོ་པེ་ཟེར་བ་ཞིག་ལ་རྒྱ་མིས་ཉེས་རྡུང་བཏང་ནས་ད་ཆ་རྐང་པའི་རུས་པ་གས་ཆག་བཏང་སྟེ་ཉལ་སར་ལྷུང་ཡོད་པ་དང་། ཡང་བུད་མེད་རྟ་མགྲིན་རྒྱལ་ལ་རྡུང་རྡེག་ཚད་ལས་བརྒལ་བ་བཏང་བའི་རྐྱེན་ད་ཆ་སེམས་ཁམས་མི་བདེ་བ་ཆགས་ཏེ་མཚོ་སྔོན་ཟི་ལིང་གྲོང་ཁྱེར་གྱི་སྨྱོན་པའི་སྨན་ཁང་ཞིག་གི་ནང་ཡོད་པ་རེད། དེ་མིན་བུད་མེད་གཞན་ཞིག་ཉེས་རྡུང་བཏང་ནས་ཨམ་ཅོག་མི་གོ་བ་བཟོས་ཡོད་པ། དེའི་རིགས་མང་པོ་ཞིག་ལ་སྨན་བཅོས་ལྟ་རྟོག་མེད་པར་བཞག་ཡོད་པའི་གནས་ཚུལ་འདུག་སྡེ་བའི་མི་རྣམས་ཡར་མར་བསྐྱོད་པའི་སྐབས་སྡེ་དཔོན་དང་ས་ཁུལ་གྱི་འགོ་ཁྲིད་སོགས་ནས་ཆོག་མཆན་ལེན་དགོས་པ་ལས་རང་མོས་འགྲོ་ཆོག་གི་མེད་པར་བརྟེན། སྡེ་བའི་མི་མང་རྒན་གཞོན་ཚང་མ་སེམས་པ་བདེ་ཐང་མེད་པར་གནས་ཡོད་པའི་སྐོར་བོད་ནས་བུད་མེད་དེས་འགྲེལ་བརྗོད་གནང་གི་འདུག་ཕྱི་ཚེས་8་ཉིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་55་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ནང་གི་བོད་ཀྱི་གནའ་བོའི་རིག་གཞུང་དང་གོམས་སྲོལ་ཉམས་པའི་དུས་ཚོད་འདིར་བཙན་བྱོལ་ནང་གི་བོད་ཀྱི་ཟློས་གར་ཚོགས་པར་དམིགས་བསལ་དེ་དག་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུའི་འགན་ཡོད་པའི་སྐོར་གསུངས་བཞག་རྡ་ས་ནས་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་ནས་ལོ་རེ་བཞིན་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་དྲན་སྲུང་བརྩི་དང་བསྟུན་དབྱར་སྐྱིད་འཁྲབ་སྟོན་གནང་སྲོལ་ཡོད་པར་བརྟེན། འདི་ལོ་དམིགས་བསལ་སྐབས་14་པའི་བཀའ་ཤག་གི་ངོས་ནས་ཕྱི་ལོ་2014་དེ་བཞིན་བོད་མི་ཡོངས་ཀྱི་མགོན་སྐྱབས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་གནང་བ་ལྟར། བོད་གཞུང་ཟློས་གར་ཚོགས་པ་གི་ངོས་ནས་ཡང་ཚོགས་པ་དབུ་བརྙེས་ནས་ལོ་55་འཁོར་བའི་དུས་ཆེན་སྲུང་བརྩིའི་ལས་རིམ་དེ་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཐོག་ཟློས་གར་ཚོགས་པའི་རྔོན་པ་དང་རྒྱ་ལུ་རུ་ཁག་གཉིས་བར་ཕན་ཚུན་རྐང་བྲོ་གླུ་གཞས་འགྲན་བསྡུར་གནང་ཡོད་པ་རེད། ཐེངས་འདིར་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་འབྲེལ་ཟློས་གར་ཚོགས་པའི་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་བཀའ་བཟང་གི་མཛད་གཙོ་རྣམ་པ་དང་གནད་ཡོད་ས་གནས་ཀྱི་དཔོན་རིགས། དེ་བཞིན་ཕྱི་ནང་སྐུ་མགྲོན་སོགས་ལྷན་འཛོམས་གནང་ཡོད་པའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། བོད་གཞུང་ཟློས་གར་ཚོགས་པ་དེ་ཐོག་མར་གསར་འཛུགས་གནང་ནས་ལོ་གཅིག་མ་སོན་གོང་ཕྱི་ལོ་1961་ནས་བཟུང་ད་བར་རྒྱལ་ཁབ་36་ནང་སྐོར་སྐྱོད་ཀྱིས་བོད་མི་རིགས་ཀྱི་རིག་གཞུང་ངོ་སྤྲོད་གནང་ཐུབ་པར་དམིགས་བསལ་གྱི་བསྔགས་བརྗོད་གནང་སོང་ལ། དེ་དང་ཆབས་ཅིག་དེང་སྐབས་བོད་ནང་བོད་པའི་གནའ་བོའི་རིག་གཞུང་དང་གོམས་སྲོལ་ཉམས་པའི་དུས་དེར་ཟློས་གར་ཚོགས་པར་དམིགས་བསལ་གྱི་དེ་དག་སྲུང་སྐྱོབ་དང་གོང་འཕེལ་བྱ་རྒྱུའི་འགན་ཁུར་ཡོད་སྐོར་སོགས་ཡང་གསུངས་སོང་། ཁོ་རང་ཚོ་གི་ཅིག་གྲ་སྒྲིག་གནང་སྟངས། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཡག་པོ་ཞེ་དྲག་གནང་ཤག་དམིགས་བསལ་ད་རིང་དེ་བཀྲ་ཤིས་པའི་གི་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་སོང་། གང་ཟེར་ན་ཁོ་རང་ཚོ་གཞས་སྣ་འཁྲབ་ཡ་རེད་བཏང་གནང་ཡ་མང་ཆེ་དེ་གོང་ས་མཆོག་བཀའ་དྲིན་རྗེས་དྲན་གྱི་ལོ་དང་མཉམ་དུ་བསྟུན་པའི་ཐོག་ནས་ད་ལན་བཀའ་ཤག་སྐབས་14པའི་ཐོག་ནས་2014པ་འདི་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་བྱས་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་ཁོང་རྣམ་པ་ཚོ་ད་ག་རང་མཐུན་པའི་ཐོག་ནས་གཞས་སྣ་འགྲེམས་སྤེལ་གནང་སོང་། གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག་ཨ་ནི། ཐེངས་འདིའི་འགྲན་བསྡུར་གྲུབ་མཚམས་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་གཞུང་ཟློས་གར་ཚོགས་པ་ནང་ཞབས་ལོ་29ལས་ཀྱི་ལས་བྱེད་ཀྱི་ལ་ཕྱག་རྟགས་དང་གཞན་ཡང་དེ་རིང་གི་འགྲན་བསྡུར་ཁྲོད་ཨང་རིམ་གསུམ་གྱི་ལ་བྱ་དགའ་གནང་སོང་ལ། གཞན་ཡང་དམིགས་བསལ་རང་ལོ་10ནས་བོད་གཞུང་ཟློས་གར་ཚོགས་པའི་ནང་བྲོ་པ་ཆུང་ཆུང་ཅིག་ནས་བཟུང་ལྷ་གཞུང་འཁྲབ་སྟོན་གྱི་འགན་འཛིན་བར་མི་ལོ་38རིང་ཞབས་ཕྱི་སྒྲུབ་མི་རྒན་བསོད་ནམས་ལགས་སུ་དམིགས་བསལ་གྱི་དྲན་རྟེན་བྱ་དགའ་ཅིག་ཡང་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བདུན་ཕྲག་སྔོན་མའི་རེས་གཟའ་ཉི་མ་ཕྱི་ཚེས་7ཉིན་སུད་སི་གྲོང་ཁྱེར་སྦེ་སིལ་ནང་རྒྱ་མིའི་དུས་སྟོན་ཞིག་གི་སྐབས་བོད་དོན་སྦྱར་ཡིག་བསྣམས་ནས་ཞི་བའི་ངོ་རྒོལ་གནང་མཁན་ཡོ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས་ཀྱི་ཚོགས་མི་མིག་དམར་ལགས་སུ་ཁུལ་དེའི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་པ་གཅིག་གིས་བཙན་ཤེད་བཀག་སྡོམ་བྱས་འདུག་གོང་ཞུས་རྒྱ་མིའི་དུས་སྟོན་དེའི་སར་སུད་སི་ནང་གི་རྒྱ་ནག་གཞུང་ཚབ་ཆེན་མོས་གཏམ་བཤད་བྱེད་པའི་སྐབས་སུ་ཡོ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་10ཙམ་གྱིས་ཞི་བའི་ངོ་རྒོལ་གནང་ཡོད་པ་དང་། ཁོང་རྣམ་པའི་ཕྱག་ལ་བོད་རང་དབང་དང་རྒྱ་ནག་གི་དྲིལ་བསྒྲགས་ལོག་པ་མཚམས་འཇོག་བྱེད་དགོས་ཞེས་བརྗོད་ཚིག་འཁོད་པའི་སྦྱར་ཡིག་བསྣམས་ཡོད་པ་རེད། རྒྱ་ནག་གཞུང་ཚབ་ལས་བྱེད་པའི་དབང་ཡོད་བཙན་ཤེད་བཀག་སྡོམ་བྱེད་སའི་བོད་པའི་བུད་མེད་མིག་དམར་ལགས་ཀྱིས་ཕ་ཡུལ་གསར་ལས་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་ཡ་ལ། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དང་སུད་སི་གྲོང་ཁྱེར་སྦེ་སིལ་གཉིས་ཟུང་འབྲེལ་གྱི་ཐོག་རྒྱ་ནག་གི་ཀུང་ཙི་ལྟེ་གནས་ཁང་བཅས་ཀྱི་དྲིལ་བསྒྲགས་ལོག་པ་སྤེལ་ཐབས་སུ་སུད་སི་ཁུལ་རྒྱ་ནག་གི་དུས་སྟོན་དེའི་རིགས་ཀྱི་མཚམས་འཇོག་བྱེད་དགོས་པའི་ཞི་བའི་ངོ་རྒོལ་དེ་གནང་བའི་སྐབས་ཁོང་དང་ཡང་དེ་མིན་བོད་པ་ནམ་མཚོ་ལགས་གཉིས་ཐོག་རྒྱ་ནག་གཞུང་ཚབ་ཁང་གི་བདེ་སྲུང་མི་སྣས་དྲག་ཤུགས་བེད་སྤྱོད་བཏང་སྟེ་ནམ་མཚོ་ལགས་ཀྱི་མིག་ཤེལ་བཅག་ཡོད་པ་རེད། མིག་དམར་ལགས་ཀྱིས་རྗེས་སུ་གནས་ཚུལ་དེའི་རིགས་བསྐྱར་དུ་མི་ཡོང་བའི་དོན་དུ་རྒྱ་ནག་གཞུང་ཚབ་ཆེན་མོའི་བདེ་སྲུང་ལས་བྱེད་པར་ཁྲིམས་གཏུག་གནང་ཡོད་པའི་སྐོར་གསུངས་བཞག་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།